ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པའི་ཚེས་9་ནས་ཚེས་15་བར་གྱི་7་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་11་དང་སྤྱི་ཟླ་11་པའི་ཚེས་1་ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། མེ་ཏོག་སྐྱེ་ཤིང་འཛུགས་པ། རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། གཡང་འགུགས་བྱེད་པ། ནོར་སྒྲུབ་པ་བཅས་ལ་བཟང་བ་འདུག་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་བི་ཏྲི་ནུབ་ནས་ཤར་གྱི་ཕྱོགས་སུ་བསྒྱུར་བའི་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། གལ་སྲིད་གནང་དགོས་ཚེ་ས་རྟ་བི་ཏྲིའི་གཏོ་བཅོས་སུ་བི་ཏྲི་བསྒྱུར་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། འཛེམ་བྱ་གཙོ་བོ་ནི་མགྲོན་གྱི་གནམ་སྒོ་འཁེལ་བའི་རང་ཁྱིམ་དུ་མགྲོན་འབོད་བྱེད་མི་རུང་། བོད་ཟླ་9་པའི་ཚེས་12་དང་སྤྱི་ཟླ་11་པའི་ཚེས་2་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། རིམ་གྲོ་དང་ལྷ་གསོལ་བྱ་བ། ནོར་ལྷ་མཆོད་པ། སྦྱིན་གཏོང་བྱེད་པ། སྨན་སྦྱོར་བྱེད་པ། དབང་བསྐུར་བ། མི་ཆེན་མཇལ་བ། དཔོན་པོ་བསྐོ་བ། ཐབ་བཅའ་བ་སོགས་ལ་བཟང་བ་འདུག་འཛེམ་བྱ་གཙོ་བོ་ནི་ཚོང་གི་གནམ་སྒོ་འཁེལ་བའི་ཚོང་ལས་འགོ་འཛུགས་རིགས་བྱ་མི་རུང་། ཉིན་དེར་བསྲེག་རྫས་འཁེལ་བའི་གཏར་སྲེག་ལས་རྣམས་འཛེམ་དགོས་པ་རེད་འདུག་བོད་ཟླ་9་པའི་ཚེས་13་དང་སྤྱི་ཟླ་11་པའི་ཚེས་3་ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། རྟེན་བཞེངས་པ། བླ་མར་ཕྱག་ཡོན་ཕུལ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ས་ཞིང་འདེབས་པ། ཆར་ཐབ་རྫིང་གཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་བཙོ་བ། ཁྲུས་དང་སྐྲ་སེན་བྲེག་པ་བཅས་ལ་བཟང་བ་འདུག་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་འཁེལ་བའི་བྱིས་པ་གཙོ་དོན་དང་ཐོག་མའི་མགོ་ཐོན་མི་རུང་། ཕྱི་ཚེས་4་རེས་གཟའ་མིག་དམར་ལ་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་བའི་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་རྟེན་ལ་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།